དཔལ་ལྡན་ལགས། Road trip start རེད་ད། ད་ vacation start for the road one trip. Week. 8 days, 8 days vacation. Wow, look at the ཅ་ལག་དེ་ཌ་རའི་ཝར་ལ་སེབ་ཊི་དགོས་དེ་གི་དེ། མཐོང་ས་མ་ད་དེ་གཅིག་ལ་མུབ་ཕྱིན་ན་མ་ཤེས། དེ་དེ་རིགས་སང་དེ་གོ་ར་ཡ། རིགས་སང་ད་ལྟ་གོ་མ་དེ་ག་ཅི་ལ་དེ་བོ་ཌར་ས་ལ། ཨ་ལེ་ཡ། Okay. དེ་མ་ཤེས་དེ་དུན་ཤག་ཤག All right. Yeah. Road trip ལ་ད་ཁོ་ནི་ཁོ་ར་ད་ད་ཅ་ལག་ཁོ་ཨོ་ཅ་ལག་སྟོང་པར་ད་ཡ། ཁོ་གཉིས་ཀ་ཞེ་དྲག་མི་འདུག་ང་ཚོ་དེ་ང་ཚོ་དེ་ནས་ཚུར་ཤོག་རྟག་པར་ང་ཚོ་ཁྱེད་རང་གཉིས་མ་ལབ། ཨ་ནི། ཨའི་ཀེ། ཅི་ཀི་ད་ཞུ་ཁན་ད་ད་བྱ་རྒྱུ་ཡ། ཨ་ཀེ་ཞོགས་ཀ་ཆུ་ཚོད་5་པ་ལ་པར་ཡག་པོ་ཐེག་འདུག་གི། Yeah, today weather's going to be over 80 something. Really? 85 or something. ཨ་ལ། ཨ་ཆུ་འདི་ཀུ་ལར་ནང་བླུགས་ན་ཡང་ལང་ཀ་ལ་ཆུ་གྲང་མོ། ཀུ་ལར་གོ་དེ་ཨོ་རེན་ཇི་དེ་ཀུ་ལར་རེད། མ་རེད། ཨ་ལ། Okay, yeah, all right. And bring some more water. Okay, yeah. Look at the morning view. Guys. Lake Champlain. Lake Champlain, right? Yeah. དེ་རིང་ཕར་འགྲོ་ན་ཁེ་ན་ཌ་སླེབས་འོར་དང་མོན་ཊི་རིལ། Beautiful Vermont Lake Champlain. ཕར་ཕྱོགས་སའིཌ་དེ་འདི་རེད་ད་ག་ལ་བར་ upstate New York. So we're just crossing the border of Vermont to New York State. Wow, photo time. ཨེ་ཤི་ཡན་ག་བ་ཡིན་ན་ཕོ་ཊོ་ཡོད་ར། ང་ཚོ་མོ་ཊ་དེ་རེད་ད་བྱང་ཆུབ་ང་ཚོ། ཧའི་བྱང་ཆུབ། ང་ཚོ་མོ་ཊ་ཡ་གི་ནམ་བར་1་ག་ལ་བཞག་འདུག་ད། ད་ཕ་གི་ upstate New York ལས། ཨ་ནི་ཉལ་ཏེ། ཁ་ཁོ་རང་བདག་ནི་ཉལ་ཏེ། Good sleep. Good sleep. How was the breakfast, guys? Delicious. So, བྱང་ཆུབ་ག་རེ་འདུག་བྱང་ཆུབ་ཧེལ་ཐི་རོ། ཨ་ཡི་ཀེ་ཨ་བོ་ཀ་ཌོ་ཊོ་སི་ཊི། འདི་མི་ཆུང་ཤོས་གཉིས་དེ་བསྡད་དེ། ད་དེ་ག་རེ་དང་བེ་གལ་ཞིམ་པོ་དེ། ཨོ། ད་ང་ཚོ་ཆུ་ཚོད་2་ཨོལ་མོ་སི་ཆུ་ཚོད་1་དང་ཕྱེད་ཀ་2་སླེབས་ཚར་ད་རོ། ད་ད་ད་ཆུ་ཚོད་5་6་བཟོ་ཡོད་རེད། Toronto is like 8 hours. Yeah. Yeah. ད་ང་ཚོ་དེ་བེས་བོལ་རྩེད་མོ་རྩེ་གི། ང་ཚོ་དེ་བེས་བོལ་རྩེད་མོ་རྩེ་གི་སླེབས་ཤག་ཁོ་རང་མིང་ག་རེ་ཡིན་ན། སྐད་གྲགས་ཆེན་པོ་ཅིག་ཡིན་ས་བེས་བོལ་གྱི། ཡོ་གི་སོ་པ། ཁོ་རང་ཇ་པན་ནས་རེད། ད་ལྟ་ཡན་ཀི་ལ་སའིན་ཨབ་བྱས། ཡ་མ་གུ་ཅི། ཡ་མ་གུ་ཅི། རིག་བཟང་ད་ལྟ་རྗེས་ལ་གོན་ཡ་རེད། ཨོ་ཁེ་ཡ་ཡ། ཡིན་ནའི་རྗེས་ལ་དུག་ལོག་གོན་དུས་ལྟོས་ཨ་ཆོ་ར། ཁྱེད་རང་ང་ལ་སྟོན་དང་ཀིག་གསར་པ་སྟོན་དང་། ཀིག་ཝའོ། ཨ་ཁེ། ཨོ། ཨན་དེ་ཨ་ཀོ་ཏ་ལོ། ཨན་དེ་ཅེན་ཆོ་ར་ཅེན། Show me your chain. ལང་ཀ་ཁ་ཆུ་ཚོད་2་འགྲོ་ར། Yeah. Another 4 more hours. Another 4 more hours. All right, nice. ཅ་པལ་ཀའོ། ཨིན་ཇོ་སུམ་ལ་ཟ་པེ་ཌི་ཀིའོར་འགྲོ་ཡི་སར་ད་ང་ཚོ་ཐི་རི་སི་སི་ཊར་ད་ད་དེ་རྐང་པ་དེ་ཚོ་མཛུ་གུ་དེ་ཚོ། Red, white and pink. Red, white and pink. Wow. Hey, Mare. Everyone, welcome back to our channel. ཨ་ནི་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་གི་རོ། ད་ད་རེས་ after long time མི་འདྲ་ཡང་སྙིང་སྡུག་ཅིག་བཟོ་ཡ་རོགས་སོ་ར། གང་ཟེར་ན་ང་ཚོ་ད་རེས་བཟོ་ཡ་ཁ་ལོ་མཚམས་མཚམས་ཡང་བཟོ་ཡ་ལ་མུཌ་ལིག་མི་འདུག་བ། ད་རེས་ཡང་སླེབས་སོ་ར། ང་ཚོ་ road trip, Vermont to Toronto road trip. ད་དེ་ road trip དེ་ཆུ་ཚོད་8་ལ་ང་རེད་རོ། རེད། So we're very excited. གང་ཡིན་ཟེར་ན་ང་ཚོ་ད་རེས་ཊོ་རོན་ཊོ་ལ་ཊི་རིབ་དེ་གཅིག་དེ་སྤྱིར་བཏང་ནས་སྤུན་ཀྱག་དེ་ཚོ་ཐུག་དེ་འདྲ་བྱས་རེད། ཡིན་ནའི་ག་རེ་རེད་ཟེར་ན་ད་ཨ་ད་གོང་ས་མཆོག་གི་སྐུ་འཁྲུངས་སྐར། གོང་ས་མཆོག་དགུང་ལོ་89་ཕེབས་པའི་གི་ད་89་དེ་ལ་དཔེ་མ་སྲིད་པའི་གི་གལ་ཆེན་པོ། ཨ་ནི་དེ་ལ་ཕེབས་པའི་གི་སྐུ་འཁྲུངས་སྐར་དེ་ང་ཚོ་ཊོ་རོན་ཊོ་ལ་དེ་བྱས་ཡིན། མཉམ་དུ་སེ་ལེ་བྷི་རེཊ་བྱེད། རྟེན་འབྲེལ་བྱེད། ཨ་ནི་གོང་ས་མཆོག་ད་ལྟ་ནིའུ་ཡོག་ལ་བཞུགས་ཡོད་རེད། ཁ་སང་སར་ཇི་རི་ནི་སར་ཇི་རི་གནང་རེད། པུ་ར་སག་སེས་ཕུལ་ཡག་པོ་ཆགས་ཤག་ཨ་ནི་འདི་གི་ཚང་མ་གི་ཡག་པོ་ཡོང་བ་གི་ད་ད་རེས་ང་ཚོ་སང་ཉིན་ཕ་གི་ལ་སྨོན་ལམ་བརྒྱབ། ཨ་ནི་དེ་ལ་དགའ་དགའ་སྤྲོ་སྤྲོ་བྱེད། ཨ་ནི་ཊོ་རོན་ཊོ་གི་འཁྲུངས་སྐར་ནི་འདྲ་ཡོད་མ་རེད་བ། ཡང་ག་ལ་འོ་རོ་གོ་ད། གཞས། གཞས་སྣ། ཞབས་བྲོ། ད་འདྲ་མ་འདྲ་ཡོད་རེད་བ། ཡིན་ནའི་སང་ཉིན་ག་འདྲས་བྱུང་ན་ཧ་མ་གོ། ད་after long time འགྲོ་གོ་རེད་བ། ཡ། ཊོ་རོན་ཊོ། ཨ་ནི་ཡ་ཨ་ནི་བདེ་སྐྱོང་ལགས། བདེ་སྐྱོང་ལགས་དཔེ་ཨེག་སའི་ཊེཌ་རེད་དོ། གང་ཡིན་ཟེར་ན་རེད་བ། དང་པོ་གཉིད་ཡག་པོ་ཤོར་མ་སོང་ལ་ཟེར། ཆུ་ཚོད་2་མ་ཤི། ཨ་ནོ་ཆུ་ཚོད་2་མ། བདེ་སྐྱོང་ལགས་ལ་ཅིག་བལྟས་ད། འདི་ད་ད་ད་ཉལ། ག་ལེ་ག་ལེ་ཕྱི་མ་ཤེག་ཅིག་ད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 ་ཉལ་དེ་ཤི་དེ། ཉལ་དེ་དེ། རྫི་བ་ལེ། ད་ཉོབ་ཏོ་ཆགས་དེ་ཤི། ཆུ་ཚོད་2་མ་ཉལ་མ་རེད་བ། བདེ་སྐྱོང་ལགས་ཅིག་གསུངས་གནང་ད། Are you excited, Deyo? Yes, I'm very excited. མོ་ཨེག་སའི་ཊེཌ་བྱས་ནས་ཉལ་ར་མ་སི་ལ་སི། མོ་ད་ཡང་སེ། གཉིད་མོ་ར་ཤོར་མ་འདུག་ད་ཡང་སེ་འགྲོ་གོ། གཉིད་མ་ཤི་གཉིད་ཤོར་མ་སི། ཨ་ནོ། ཡ། ཨ་ནི། ང་ས་ཐ་མ་ཅིག་ཁ་ལག་ཅིག་ཟ་ཡིན་པ། ཨ་ནི་སྐབས་ཨ་ནི་སུ་ཆ་ག་ར་གཉིད་ཤོར། ཨ་ལེ། ཨ་དེ་ནས་ལངས་རན་ཤག་ཨ་འདི་ང་ཚོ་དེ་ལ་སུ་ཡོད་ལབ་ན། རིག་བཟང་། ཨ་ནི་སུ་ཡོད་ལོང་སེ། Are you excited? ཨ་གཉིད་ཤོར་ནས། ཨ་ནི་འདི་ང་ཚོ་རྒྱབ་ལོགས་ལ་ད་ལྟ་མོ་ཊ་འདི་ད་མཆོག་ལྡན། མཆོག་ལྡན་དང་བྱང་ཆུབ་ཀུན་འཛོམས་རེད། ད་ང་ཚོ་མོ་ཊ་གཉིས་ཡོད་རེད་ཟེར་བ་འདི་བྱས་ནས་ད་རེས་ང་ཚོ་ཡ། ང་རང་ཡོད་རེད། Three sister མཉམ་དུ་ཡོད་རེད། ད་ད་རེས་ཡ། ཨོ་ཞིབ་པ་ནམ་རྒྱུན་ཡ་one sister two sister རྐྱང་རེད་བ། ད་རེས་three four ཡོད་རེད་ཡ། Alright, ཨ་ནི་let's, yeah, let's go and see you there. Okay. And road this ཅིག་སྟོན་ར་ད་དེ་ང་ཚོ་དེ་ལམ་ཁ་འགྲོ་དུས། Jewish horse ride comes. Look at that. Slow down. Amish. Amish རེད། ཨོ་དེ་བ་ལ་དེ་དཔེ་མང་པོ་རེད། དེ་upstate New York, Pennsylvania ལ་དཔེ་མང་དོ། ད་ཁོ་ཚོ་མི་དེ་མོ་ཊ་བཏང་གོ་མ་རེད་ད། They always on the horse. དེ་ག་འདྲ་ཡིན་འདུག་དེ། Oh, baby. Yeah. Did you put a coil? ཕ་གི་ཡོད་མ་རེད། ཕ་ཕ། ཕ་ཕ་ཡོད་མ་འོ་དེ་རེད། Turn left into the parking lot. མ་འོ་དེ་རེད། མ་འོ་དེ་རེད་ཤག་ཁོ་གཉིས་ད་ད་དེ། ཕ་གི། བོ་ཌར། ཀི་ལོ་སི་རེད་ཤག་ཕ་གི་བོ་ཌར་རེད་བསམ་འདུག་བོ་ཌར་རེད། བོ་ཌར་ཡ། ཀྲོལ་ཏེ་སོ་རེད་ཤག་བོ་ཌར་ཡ་ཀྲོལ། ཨ་ཡ་ད་སྒེའུ་ཁུང་འགྲམ་དེ་ལ་སྒུག་བསྡད་ཨ་ཕྱིན་པ། ཨོ་མི་མི་འདུག་ལ་དེ་བོ་ཌར་ཆུང་ང་ལ་ལ་དེ་ང་རང་ང་རང་ཤི་རེད་བསམ་ཤི་ད་བོ་ཌར་ལས་ལས་པ་ས་ཏེ་རེད། ཨ་ཡ་ཡ་so funny. Duty free ལ་ཅིག་ཉོས་ན་མ་ཤེས་རོ། རང་ཡ་བཏུང་ཡ་འགྲོ་ཡ་ཁ་ཁེ་ན་ཌ་སླེབས་ན་དཔེ་དཀའ་ལས་འདུག་བཏུང་ཡ་རང་ཡ་ལ་ཚོང་ཁང་འདི་ཨ་རི་འགྲོ་ལས་སླ་པོ་མི་འདུག་ད། སྒོ་སྔ་པོ་རྒྱག་གི་འདུག་ཚོང་ཁང་ལོགས་ཀ་འགྲོ་དགོས་འདུག་དེ་རྦད་ལོགས་ཀ་རེད་ཤག་ཨ་ལས་ནས་ཉོ་duty free. ཨ་ཡ་བོ་ཌར་གད་མོ་ལངས་ས་བོ་ཌར། It's just the classic original. Classic Belvin. Okay. We can open it up as well. No, no, it's okay. You sure? Yeah, thank you. Yeah, that's amazing. ད་ང་ཚོ་འདི་འཛུལ་ཙ་ན་བོ་ཌར་རོ། Yeah, yeah. Shipment མང་པོ་ཡོད་ས་ད་ཕ་གི་ད་ཕ་གི་shipment boat འགྲོ་དེ་འདུག Look at that bridge. རིང་ང་ལ། Wow, འདི་བྷི་རིཇ་འདི་ཡ་ཡུལ་རྙིང་པ་ཡིན་ས་རེད་ད། Ogdensburg Bridge. ད་བོ་ཌར་རི་ཡལ་དེ་སླེབས་འགྲོ་ཡོད་རེད་ད། ཡང་བུཐ་ཁྱེད་ཚོ་དེ་འདྲ་སྟོང་པ་དེ་འདྲ་ལ་མ་དགའ་མ་ཤི། ཡ། ཡ་བོ་ཌར་མི་མི་འདུག་ཨ་ལ་ཨ་ཅེ་དོ། Yeah. ཀོ་ལོ་སི་འདི་དང་འདི་རི་ཝར་འདི་རུ་དང་ཌི་ཝའིཌ། Upstate New York དང་ཁེ་ན་ཌ། Ogdensburg དེ་བོ་ཌར་ཆེན་པོ་འདུག་ད་གིན་འདི་ད་བོ་ཌར་ལ་ག་འདྲ་ལ་ཅིག་ང་ཚོ་དེ་ཇོ་རིན་པོ་གསང་སྤྱོད་འདྲ་བོ་ཆུང་ཆུང་ཞིག་འདུག་ད། ད་བོ་ཌར་ལ་འདི་ཕྱི་ནས་སླེབས་ས། ད་ས་ད་ཅིག་འདི་ཚོ་ག་ལ་ར་ཁེ་ན་ཌ། कनाडा से आया हूँ, कनाडा से। Look at that. Alright, ད་བོ་ཌར་པཱ་སི་བྱས་སོང་ར། དངོས་གནས་ཁོ་ར་བོ་ཌར་ནང་ལོགས་ལ་སྐད་བཏང་སོང་ར། ཡ་མིའི་གྲངས་ཀ་རྒྱག་པེ་ཤག་ག་ཚོད་ཁྱེར་ཡོད་འབུམ་གཅིག་ཁྱེར་ཡོད་དེ་འདྲ་སྐད་ཆ་དྲིས་འདུག་ཨ་ནི་ཡིན་ནའི་བཏང་སོང་ད་ཕ་ཊ་ཕ་ཊ་མི་འདུག་ད་མ་ཐོན་401འཛུལ་བ་ད་ར། ཡ་ངའི་མེ་ཌམ་ལགས་ཀྱིས་དེ་401ཡ་ནོར་སྐྱོན་ལས་ས་ཡ་ད་ཡ་4.5མའིལ་ཐལ་བ་འགྲོ་དེ། ད་this time ནོར་ཡ་མེད་ད་ལོ། མེ་ཌམ་ད་དེ་བེད་བིག་ཧའི་ཝེ་ག་འཛུལ་ཚར་བ། 401། ད་མིག་བཙུམ་ནས་སྐྱེལ་དགོས་ལ་ད། अब ये गाड़ी नहीं रुकेगा। ཡ་ད་ང་ཚོ་ཧའི་ཝེ། ཡ་ཊོ་རོན་ཊོ་ལ་མཇལ་འོང་ས། ང་ཚོ་གི་རོཌ་ཊི་རིབ་འདི་ར། ད་ཡིན་ན་གྲོད་ཁོག་ལྟོགས་འདུག་ད་མོག་མོག་དྲན་གི་འདུག་མོག་མོག། 2 घंटे में जेमिसन में मिलेंगे। Okay, okay. ལོ་ལོ། ད་ང་ཚོ་after long time འགྲོ་གི་ཡོད་རེད་ད། Very excited ར། འདི་ག་ལ་tomorrow པ་དེ་འཁྲུངས་སྐར། འཁྲུངས་སྐར་གི་ད་རྟེན་འབྲེལ་ང་ཚོ་གི་ད་ཊོ་རོན་ཊོ་ཚོགས་ཁང་མིང་ག་རེ་གོ་དེ། ག་རེ། གངས་ཅན་སྐྱིད་གཤོངས། གངས་ཅན་སྐྱིད་གཤོངས་ལ་ན་དྷ་རམ་ས་ལ་ཡིན་པ་འགྲོ་འདུག་གངས་ལྗོངས་ཨེ། གངས་ལྗོངས་ཆོས་ལྡན། ཨ་ལས་གངས་ལྗོངས་ཆོས་ལྡན། ཨ་ནི་གངས་ལྗོངས་ཆོས་ལྡན་ལ་མཇལ་འོང་། ལགས་སོ། ད་བེ་ལ་ཝེ་ག་རེ་བེ་ལ་ཝེ་ནི་རེད་ག་རེ་འདི་སླེབས་འགྲོ་འདུག་Oh my goodness, still 3 hour, 2.5 hour to go. རོ། 2 hours. 2 hours? Yeah. ད་ག་ཚོད་འདུག་པ་དེ་ཆུ་ཚོད་2་ལ་5་ཡིན་ཟེར་ད། ཨ་རེ་ཆུ་ཚོད་2་ས་ད་ཆུ་ཚོད་2་ལ། ཨ་རེད། ཆུ་ཚོད་1་ཞིག་ད། Alright, service area. ད་ག་ལེ་ག་འདི་ཊྲག་འདི་འཛུལ་ཡ་རེད་ད་བེ་བེ། Slow down. Slow འགྲོ་དགོས་ཟེར་རོ། Rest area ལས་ད་དེ། ཡིན་ཟེར་རོ། Slow འགྲོ་དགོས་ལོ་ཟེར། ཨ་པ་འདི་ཞལ་ལག་ཚར་ཚར། ཞལ་ལག་གྲུབ་ཚར་ད། ཨོ་ད་2 more hour. Yeah. བྱང་ཆུབ་ཁྱེད་ཚོ་ས་ས་ཡིན་པས་ད། པོ་པའི། Yeah. དེ་ལ་ད་first དེ་ཁེ་ན་ཌ་སླེབས་ར་ཊིམ་ཧོར་ཊོན་བཏུང་དགོས་ཀྱི་རེད་ད། ཊིམ་ཧོར་ཊོན་ལ་འདུག་ད། I know, coffee ཨོ་ལེ། ཨ་ལེ་འདི་ཊིམ་ཧོར་ཊོན་ཀོ་ཧྥི་རེད། ཨོ། ཡ། ཅིག་ཉོ་ག་འགྲོ་ད། དང་ཤོས་སྐོར་སླེབས་པ་ད་སྤུན་ཀྱག་ནང་ལ་འགྲོ་ཡ་ལ་མ་ཟ་ཇེ་མི་སན། དེ་ལྷག་དཀར་ལྷག་དཀར། དེ་དང་དེ་ལ་དོ་སུ་ཁོམ་པ་ཡོད་ན་ངོ་ཤེས་ཤེས་ནས་རེད། རེད། ཨ་ད་ཆོག་ང་ཚོ་ཇ་ཁ་དེ་ཏིས་རེད་ག་མི་ཚེ་ག་རེ་མི་ཚེ་ག་རེ་ཀ་ར་ར་རང་ཏང་རེ་རེ་ཤ་ཀ་རེ་མེར་ཉི་མ་ཤ་ཤེ། ད་དངོས་གནས་གསུམ་འགྲོ་ཡར་ད་དང་ཤོས་ཇེ་མི་སན། Okay. Let's go to Jamieson. ཡ་དེ་ཡག་པོ་འདུག་ཨའི་ཌི་ཡ་ཡག་པོ་འདུག་དེ། ཊོ་རོན་ཊོ་གི་རེ་སི་ཨེ་རི་ཡ་དེ་ཊིམ་ཧོར་ཊོན་པོ་པའི་A&W། ཨ་ནི་ཕ་གི་མར་ཀེཊ་ཅིག་འདུག་ད་ག་དེ་ཨེ་འདྲ་འགྲོ་གི་རེད། ག་ལ་ད་སླེབས་ཚར་ཡ་ཅེས་མི་འདུག་ད་འགྲོ་ད། ཊོ་རོན་ཊོ་འགྲོ་ཆུ་ཚོད་15་འགོར་སར་ད་ག་ང་ཚོ་ཁུ་བཅུག་ཆུ་ཚོད་15་ཟེར། མེ་ལོང་གསང་སྤྱོད་ནང་ལས་ཆུ་ཚོད་1་འགོར་ས། ཁྱེད་རང་། Monday. All good? Ready to go? All right, final, right? All right. See you guys. ད་སི་ཊི་ཆུང་ཆུང་ཞིག་སླེབས། ཊོ་རོན་ཊོ་སླེབས་འགྲོ་དུས་ནས་སི་ཊི་གཞན་པ་ཞིག་རེད་ཤག་ད་ང་ཚོ་སླེབས་འགྲོ་འདུག་མའིལ་30་ཙམ་མ་ཞིག་མི་འདུག་ཨ་ནི་ད་ཊོ་རོན་ཊོ་be ready། ད་ང་ཚོ་ས་བོར་མ་ནས་སླེབས་ཀྱི་ཡོད། ད་ཡིན་ནའི་འདི་ཞུ་ཡ་ཡིན། ཨ་ནི་ད་སང་ཉིན་གོང་ས་མཆོག་གི་ད་སྐུའི་འཁྲུངས་སྐར་དགུང་ལོ་89་ཕེབས་པ་དེ་སྤྱི་བཏང་ནས་ད་ག་ལ་འོ་རུ་གོ་དེ་དམིགས་བསལ་འདྲ་བོ་བརྩི་གི་འདུག་ཨ། ཅིག་ཡག་དམིགས་བསལ་འདྲ་བོ་བྱས་ནས་འདིའི་སྒང་ལ་ད་ལྟ་གོང་ས་མཆོག་ནིའུ་ཡོག་ལ་ཕེབས་ནས་ཁ་སང་ད་སར་ཇུ་རི་ནི་སར་ཇུ་རི་དེ་བྱས་ནས་སག་སེས་ཕུལ་ཡག་པོ་བྱུང་འདུག་དེ་ཚོ་གི་གནས་ཚུལ་དེ་ཚོ་གོ་ནས་དཔེ་མ་སྲིད་པའི་དགའ་བོ་བྱུང་སོང་། ཨ་ནི་ད་ལྟ་ད་གོང་ས་མཆོག་ད་རེ་སི་ཨ་ནི་གནང་ནས་བཞུགས་ཡོད་རེད། ཨ་ནི་འདི་ག་ལ་སང་ཉིན་ང་ཚོ་ད་སྐུའི་འཁྲུངས་སྐར་དེ་ལ་དངོས་གནས་སྨོན་ལམ་གང་མང་མང་རྒྱག་ཡ་ཡིན། གོང་ས་མཆོག་གང་ནས་གང་མགྱོགས་པའི་གི་ཡག་པོ་དྲག་པ་ཤོག་ཡག་པོ་ཆགས་པ་ཤོག་དགུང་ལོ་སྟོང་ལོ་ནས་སྟོང་ལོ་བཞུགས་པ་ཤོག་ད། ཨ་ནི་འོ་འདི་ལ་ང་ཚོ་སྨོན་ལམ་རྒྱབ། སང་ཉིན་འཁྲུངས་སྐར་ཕ་གིར་ད་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ཊོ་རོན་ཊོ་གི་ཨ་ནི་འོ་དེ་ལ་སང་ཉིན་འགྲོ་ནས་ད་ང་ཚོ་ཨིན་ཌི་ཡ་འགྲོ་ཅིག་གཏན་འབེབས་བྱས་རེད། ཨ་ནི་དེ་གི་དཔེ་མ་སྲིད་དགའ་བོ་བྱུང་སོང་། ད་ང་ཚོ་ཊོ་རོན་ཊོ་སླེབས་འགྲོ་འདུག་ད་བདེ་སྐྱོང་ནི་པུ་ར་ཅེན་ཇི་བྱས་ཚར་སོང་། བེད་ཁོ་རང་དངོས་གནས་ཁོ་རང་རེ་སི་ཨེ་རི་ཡ་ལ་ཞོགས་ཀས་ད་འདུག་སླེབས་ཟེར་ད་བེད་ཅེན་ཇི་བྱས་ཏེ་ད་མ་འདྲ་བ་ཟེར་འདུག་ད། ཨ་ནི་ཡ་ད་མཆོག་ལྡན་དང་བྱང་ཆུབ་ཁོང་ཚོ་ནི་ང་ཚོ་མདུན་ལ་འདུག་ཨ་ནི་everyone see you. ད་སང་ཉིན་ཊོ་རོན་ཊོ་ལ་ཨོ་འདི་ཞུ་ཡིན་ད་དངོས་གནས། ད་ལྟ་ད་ང་ཚོ་ད་road trip ལ་ད་ག་ཅིག་སེམས་པ་དགའ་ནས་སྙིང་སྡུག་འགྲོ་ཟེར་རོ་ཨ། ཨ་ནི་སང་ཉིན་ཊོ་རོན་ཊོ་ལ་ལྷག་དཀར་གྱི་དངོས་གནས་སྒོར་གཞས་ད་ལྷག་དཀར་མ་རེད། སང་འཁྲུངས་སྐར་གྱི་ཨེ་འདྲའི་ཞབས་བྲོ་དང་དེ་འདྲའི་གཞས་སྣ་དེ་འདྲ་ཡོད་ན་ད་ག་རེ་ཡོད་ན་འདི་དངོས་གནས་བི་ཌིའོ་ཅིག་བརྒྱབ་ནས་རྣམ་པ་ཚོ་ལ་share བྱེད་ཡ་ཡིན་ད་དངོས་གནས། དེ་ནས་ལྷག་དཀར་ལ་ལྟ་ཡ་འགྲོ་ཡ་རག་ན་ལྷག་དཀར་གྱི་བི་ཌིའོ་འདི་ཅིག་share བྱེད་ཡ་ཡིན། ད་ཊོ་རོན་ཊོ་ནམ་རྒྱུན་ནས་སྒོར་གཞས་འཁྲབ་ཡ་ད་ག་རེ་ཡིན་ན་ད་number one་ནས་རོ། རེད། ཡག་ཤོས་གྲས་རོ། འོ་འདི་བྱས་ནས་ལགས་སོ་རྣམ་པ་ཚོ། ཨ་ནི་སྤྲོ་པོ་བྱས་ནས་གཟིགས་རོགས་གནང་། ཨ་ནི་རྗེས་ལ་མཇལ་འོང་། Bye. ཨ་ཅག་ནང་དེ། Where? ཨ་དེ། དེ་རེད། This one? Yeah, 99B. Then why is over there? བསྟན་འཛིན། དེ་རོ། འོ་དེ་རེད། 99B. ལགས་སོ། ད་ང་ཚོ་དེ། ལགས་སོ། ལགས་སོ། ལགས་སོ་དེ། ཨ་སྐད་བོལ་དོ་ད། ཡོང་ད་ཉོ་ས། Okay, finally we are here. ཆུ་ཚོད་ག་ཚོད་རེད་དོ་བདེ་སྐྱོང་། 4་དང་ཕྱེད་ཀ། ཏག་ཏག་ལས་4་དང་50། དེའུ་ཚང་བུ་འབྱོར་སོང་བ་དེ། དེ་ཐག་ཆོད་འབྱོར་ས་ཡིན་ན། སྐྱིད་པོ་ཅིག་བདེ་པོ་ཅིག་འབྱོར་ས། ལམ་ཁ་ལ་ཁྱད་བྱུང་མ་ས། ལམ་ཁ་ཁྱད་པོ་བྱུང་མ་སོང་། Nice. Okay. སྐྱིད་པོ་བྱུང་ས། All right. Yeah, yeah, པར་ཅིག་རྒྱག་འོ་དེ།